ས་གནས་འདི་གི་རྒྱལ་པོ་བྱས། ཨ་ནི་རྒྱལ་པོ་འདི་གི་དབང་ཕྱུག་ལ་ད་དཔེ་མི་སྲིད་པའི་ཅིག་ཡི་དམ་བཟོ་འདྲ་ཅིག་ད་སྐྱབས་བཅོལ་ས་ལ་བྱེད་ཀྱི་ཡོད་ས་རེད་བ། ཨ་ནི་དབང་ཕྱུག་ཆེན་པོ་ལོ་གཅིག་གི་ད་དེ་རིང་གི་དུས་ཆེན་འདི་ལ། དམིགས་བསལ་གྱི་ཕྱག་མཆོད་འབུལ་འདི་ལ་བྱས། མི་མང་ཡོངས་རྫོགས་འདུ་འཛོམས་བྱས། ད་མི་མང་ཡོངས་རྫོགས་ཀྱི་ཕྱག་འཚལ་དགོས་འགྲོ་འདི་འདྲ་ཡིན་ས་རེད། གྲུབ་ཆེན་བི་རུ་པ་འདིར་བཞུགས་ཡོད་ས་རེད་བ། ཁོང་ཕྱག་འཚལ་ག་ཕེབས་མི་འདུག་རྒྱལ་པོའི་བཀའ་ལ་མ་བརྩི་མཁན་དེ་འདྲ་མི་ཚབས་ཆེན་དེ་འདྲ་སུ་རེད། ཡིན་གཅིག་མིན་གཅིག་ཁོ་སྐད་བཏང་ཤོག་ཕྱག་འཚལ་དགོས་རེད་ཟེར་ནས་བཀའ་གནང་འདུག་ངས་ཕྱག་འཚལ་སོང་ན་ངའི་བསོད་ནམས་ཀྱིས་ཐར་གྱི་མ་རེད། ཨ་ནི་འདྲ་མི་འདྲ་ཡོང་སྲིད་པ་རེད་ཟེར་ནས་བཀའ་གནང་ཡོང་དུས་ད་ཁྱོད་གད་མོ་བསླངས་མ་ཡོང་། འབོར་ཤོད་བཤད་མ་ཡོང་། ག་རེ་བྱུང་ན་ཡང་དེ་ངའི་འགན་ཁུར་ཡིན། ཨ་ནི་ཁྱོད་རང་ཕྱག་འཚལ་དགོས་རེད་ཟེར་ནས་གསུངས་འདུག་ཡང་ན་ཁྱོད་འགན་ཁུར་ན་ངས་ཕྱག་འཚལ་ཆོག་གསུངས་ཏེ་ཁོང་གིས་ཕྱག་འཚལ་ཡོང་དུས་དབང་ཕྱུག་གི་ལིང་ག་དེ་དུམ་བུ་མང་པོ་ལ་ཚལ་པ་མང་པོ་ལ་གས་སོང་རེད་ཟེར་གསུངས་པ་རེད། དེ་ནས་རྒྱལ་པོ་ཁོང་ཚོ་དཔེ་ཞེད་སྣང་ཞེ་པོ་ཅིག་བྱས་བྱས་སྐྲག་བྱས་ནས་ད་ང་ཚོ་ནོར་འཁྲུལ་ཤོར་སོང་དགོངས་དག་ད་ཁྱེད་ཀྱིས་དེ་འདྲ་བཞིན་དབང་ཕྱུག་གི་རྟེན་དེ་དེ་འདྲ་བཞིན་དུམ་བུ་མང་པོ་ལ་གཏོར་ཐུབ་ཀྱི་ཡོད་ན། ཨ་ནི་སྔར་ནང་བཞིན་ཡང་ཅིག་སོར་ནས་བཟོ་ཐུབ་པའི་ནུས་པ་ཡང་ཡོད་རེད། སྔོན་མ་ནང་འཇགས་བཟོ་རོགས་བྱེད་ཟེར་ནས་བསྐྱར་གསོ་གནང་རོགས་བྱེད་ཞུས་ཡོང་དུས། ད་སྔོན་མ་ནང་བཞིན་ཇི་མ་ཇི་བཞིན་ཡོང་མི་ཡོང་ངས་ཧ་གོ་མ་རེད་དེ། ཡིན་ན་ཡང་ད་ངས་ཅིག་བལྟ་དགོས་གསུངས་ནས་དེ་ནི་ཅིག་བཟོས་གནང་ཡོང་དུས། ལིང་ག་དེ་ཨ་ནི་རང་སོར་ཚུར་བཟོས་གནང་བ་རེད་གསུངས་པ། ཡིན་ན་ཡང་ད་ལིང་ག་ཁོ་རང་རང་སོར་བཟོས་པ་ཡིན་ན་ཡང་། དེ་གས་སྲུབས་བྱས་རོགས། དུམ་བུ་དུམ་བུ་གས་པའི་གི་ཚལ་པ་འགྲོ་བཞག་པའི་གི་སྲུབས་བྱས་རོགས། འོ་དེ་ཚོ་ཆ་ཚང་དེ་ནི་ད་ལྟ་ཡང་རང་འཇགས་ཡོད་རེད་ཟེར་གྱི་ཡོད་རེད། ཨོ་ལགས།